ལོ་རྒྱུས་དགུ་པ་ཡི་ལེའུ་བཞི་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་སྦྲང་བུ་ཡི་ལོ་རྒྱུས་སྐོར་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། རྒྱལ་པོ་ནཱ་ཡལ་གཙང་པོ་ལ་འགྲོ་བའི་སྐབས་སུ་ཁོང་ལ། ཡ་ཧོ་ཝཱ་དཀོན་མཆོག་གིས་དེ་འདྲ་གསུང་གིན་འདུག་ངའི་མི་རྣམས་ང་ལ་དད་པ་ཕུལ་བའི་ཆེད་དུ་འགྲོ་དུ་བཅུག་དགོས། གལ་སྲིད་ཁྱེད་ཀྱིས་ངའི་མི་རྣམས་འགྲོ་དུ་བཅུག་མེད་ན། ངས་སྦྲང་བུ་མང་པོ་བཏང་ནས་ཁྱེད་དང་ཁྱེད་ཀྱི་ལས་བྱེད་པ་ཨི་ཇེབ་ཡོངས་ཀྱི་ཁང་པ་གང་དུ་བཅུག་པ་མ་ཟད། ས་སྟེང་ལ་ཡང་གང་བར་འགྲོ་གི་རེད། འོན་ཀྱང་ཉིན་མོ་དེ་ལ་ངས་ཁྱོད་ཚོ་དང་མ་འདྲ་བའི་གོ་ཤེས་ལ་ལས་ཀ་ཞིག་བྱེད་ཀྱི་ཡིན། དེ་ནི་ངའི་མི་རྣམས་གནས་ས་ཞིག་ཡིན་པས། དེ་ལ་སྦྲང་བུ་རྐང་གཅིག་ཀྱང་ཡོང་གི་མ་རེད། དེ་ནི་ང་ནི་ས་ཆ་དེ་ཡི་དཀོན་མཆོག་ཡིན་པ་ཁྱེད་ཀྱིས་ཧ་གོ་གི་རེད། ངས་སོ་སོ་ཡི་མི་མང་དང་ཁྱེད་ཚོ་བར་ལ་མ་འདྲ་བ་ཞིག་མིག་བསྟན་གྱི་ཡིན། རྟགས་མཚན་དེ་ནི་སང་ཉིན་ཡོང་གི་རེད། དཀོན་མཆོག་གིས་དེ་འདྲ་གནང་བ་དང་། སྦྲང་བུ་མང་པོ་ཞིག་རྒྱལ་པོ་ཡི་ཕོ་བྲང་དང་ལས་བྱེད་པ་ཡི་ཁང་པ་ནང་དུ་གང་ཡོད་པ་མ་ཟད། ཨི་ཇེབ་ཕྱོགས་ཡོངས་ལ་གང་ནས་ས་ཆ་རྣམས་གཏོར་བཤིག་བཏང་ཡོད་པ་རེད། དེ་ནས་རྒྱལ་པོ་ཡིས་མོ་ཤེ་དང་ཨ་རོན་སྐད་བཏང་ནས། ཁྱོད་ཚོ་ད་འགྲོ་ནས་སོ་སོ་ཡི་དཀོན་མཆོག་ལ་ཡུལ་དེའི་རང་ལ་དམར་མཆོད་ཕུལ་ཤོག་ཞེས་ཟེར་བ་རེད། མོ་ཤེ་ཡིས་དེ་འདྲ་བྱས་ན་འགྲིག་གི་མ་རེད། གང་ལ་ཟེར་ན། ང་ཚོ་ཡི་དཀོན་མཆོག་ཡ་ཧོ་ཝཱ་ལ་སེམས་ཅན་བསད་ནས་དམར་མཆོད་ཕུལ་གྱི་ཡོད་པ་དེ་ཨི་ཇེབ་པ་རྣམས་ཀྱིས་མཐོང་པ་ཡིན་ན། ཁོ་ཚོ་ང་ཚོ་ལ་རྡོ་གཞུས་ནས་བསད་ཀྱི་རེད་ཞེས་ཤོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ་ནང་བཞིན། ང་ཚོ་ཉི་མ་གསུམ་རིང་ལ་འབྲོག་སྟོང་ནང་དུ་འགྲོ་ནས་ཁོང་ལ་དམར་མཆོད་ཕུལ་དགོས་ཀྱི་ཡོད། རྒྱལ་པོ་ཡིས་བརྗོད་པ། ངས་ཁྱེད་ཚོ་འབྲོག་སྟོང་ནང་དུ་འགྲོ་ནས་སོ་སོའི་དཀོན་མཆོག་ལ་དམར་མཆོད་ཕུལ་ག་བཏང་གི་ཡིན། ཡིན་ན་ཡང་ཐག་རིང་དུ་འགྲོ་ཆོག་གི་མེད། ད་ང་ལ་སྨོན་ལམ་བརྗོད་རོགས་བྱེད། མོ་ཤེས་བརྗོད་པ། ད་ང་འགྲོ་ནས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུ་གི་ཡིན། སང་ཉིན་ཁྱེད་ཀྱི་ཕོ་བྲང་དང་ས་ཆ་ག་ས་ག་ལ་སྦྲང་བུ་རྣམས་མེད་པར་འགྲོ་གི་རེད། འོན་ཀྱང་ཁྱེད་ཀྱིས་ང་ཚོ་ལ་ཡང་བསྐྱར་མགོ་སྐོར་མ་བཏང་། དེ་ནས་མོ་ཤེ་རྒྱལ་པོའི་དྲུང་ནས་ཐོན་ཏེ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་རེད། མོ་ཤེ་ཡིས་སྨོན་ལམ་ཞུས་པ་ནང་བཞིན་ཡ་ཧོ་ཝཱ་དཀོན་མཆོག་གིས་ཕྱག་ལས་དེ་འདྲ་གནང་བ་དང་། ཁོང་གི་ཕོ་བྲང་དང་ས་ཆ་ག་ས་ག་ལ་སྦྲང་བུ་གཅིག་ཀྱང་མ་ལྷག་པ་མེད་པར་འགྲོ་བ་རེད། འོན་ཀྱང་རྒྱལ་པོ་ཡི་སེམས་པ་སླར་ཡང་མཁྲེགས་པོ་ཆགས་ནས་ཁོང་གིས་ཨིསི་ར་ཨེལ་པ་རྣམས་འགྲོ་དུ་བཅུག་མེད་པ་རེད།